ད་རིང་ངས་བཀའ་མོལ་སྤྱིར་བཏང་ཞུ་ཡས་འདྲ་པོ་ཅིག་འདི་ག་ཙམ་ཅིག་ཡིན། ཡིན་ནའི་ད་གལ་ཆེ་ཤོས་དེ་ངས་དེ་གི་ཞུས་པ་ནང་བཞིན་ང་དེ་སྤྱིར་བཏང་གཙོ་བོ་བཅར་ཡས་དེ་ད་མང་ཚོགས་ནང་ལོགས་ལ་སྤྱི་འཐུས་ལྷོ་བྱང་ཨ་རིའི་སྤྱི་འཐུས་གཅིག་ལ་ཡ་རྣམ་པ་ཚོས་འོས་མ་བླུགས་སྔོན་ལ་ཡ་ག་རེ་གསུང་ཡས་ཡོད། འོས་མ་བླུགས་སྔོན་ལ་ཡ་དོགས་པ་ག་རེ་ཡོད། འོས་མ་བླུགས་སྔོན་ལ་གསལ་བཤད་བྱེད་དགོས་ཡས་ཅིག་ག་རེ་ཡོད། འོས་མ་བླུགས་སྔོན་ལ་རྣམ་པ་ཚོས་ངའི་ཐོག་ལ་ཡ་དཔྱད་པ་བྱེད་དགོས་ཡས་ཅིག་ག་རེ་འདུག་འདི་ཞིག་གསལ་ཁ་སྟོན་ཡས་དེ་ངས་གལ་ཆེན་པོ་ཞིག་ཡིན་པ་ཡིན་ཙང་ཁྱེད་ཚོ་རྣམ་པ་ཚོ་ལ་ཡ་དོགས་འདྲི་རེད། ད་ག་ནང་བཞིན་གྱི་དགོས་འདུན་རེད། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བཀའ་འདྲི་གནང་དགོས་ག་རེ་ཡིན་ན་བཀའ་འདྲི་གནང་རོགས་གནང་། ངའི་ངོས་ནས་ལན་ག་རེ་ཐུབ་པ་དེ་དྲང་པོ་དང་གསལ་པོ་སྙིང་བསྡུས་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་གོ་སྒྲིག་ལགས་འདིར་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་འདི་ང་དྲི་བ་འདི་ད་ལྟ་ང་ཚོ་ཕ་གིར་ང་ཚོ་ད་འོས་ཤོག་བླུག་ཡས་དེ་ང་ཚོ་ལ་ཆ་སྙོམས་ཅི་ཡང་ཡོད་མ་རེད་བ། ད་ང་ཚོ་འདི་ཆ་སྙོམས་མེད་དུས་ག་ལ་འདི་ང་ཚོ་དམངས་གཙོ་གི་ད་ག་ཚ་ད་དམངས་གཙོ་གི་དགོས་ཡས་ཡོད་ནའི་མེད་ནའི་འདི་ཆ་ཚང་པོ་མ་རེད། དམངས་གཙོ་ཚད་དང་ལྡན་པ་ཅི་ཡང་མ་རེད་ང་ཚོ་འདི། ད་འདི་ཆ་སྙོམས་ཚང་མ་ཆ་སྙོམས་ཡོང་ཡས་ལ་གོ་སྒྲིག་ལགས་ཀྱི་ཐབས་ཤེས་ག་རེ་ཡོད་རེད་མཁྱེན་གྱི་འདུག་འོ་འདི་གསུང་ཡས་གནང་དང་། ཐུགས་རྗེ་ཆེ། ད་ངའི་དྲི་བ་འདི་ད་སྤྱི་ཡོངས་ཀྱི་དམངས་གཙོ་ལབ་མཁན་འདི་གི་མེད་དུ་མི་རུང་བའི་ཆ་རྐྱེན་འདི་དངོས་གནས་བྱས་ན་ཐོབ་ཐང་འདྲ་མཉམ། འོས་ཤོག་བླུག་ཡས་འདྲ་མཉམ། གོ་སྐབས་འདྲ་མཉམ་དགོས་ཀྱི་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཔེར་ན་དེང་སང་གི་གཞོན་སྐྱེས་རེད། མི་མང་ལ་དྲིས་བྱས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ག་འདྲས་རེད་ལབ་པ་ཡིན་ན། དེའི་ཐོག་ལ་དགོངས་ཚུལ་དཔེ་གསལ་པོ་ཡོད་རེད་ད། བྱས་ཙང་འདི་ཨ་ནི་དམངས་གཙོའི་གཞི་རྩའི་གི་ཐོབ་ཐང་འདྲ་མཉམ་ཟེར་དེ། ཐོབ་ཐང་འདྲ་མཉམ་དེ་ལ་ཐོབ་ཐང་ཆུང་ཆུང་འགལ་ཟླ་མ་རེད་ད། ཧ་ལམ་བརྒྱ་ཆ་སྟོང་ཕྲག་གཅིག་འགྲོ་གི་ཡོད་རེད་ད། འགའ་ཤས་ལ་འོས་ཤོག་གཅིག་འགའ་ཤས་ལ་འོས་ཤོག་12། བྱས་ཙང་འདི་འགྱུར་བ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ཧང་སང་ཡ་གལ་ཆེན་པོ་འདི་གཅིག་བྱས། གཉིས་པ་དེ་དམངས་གཙོའི་ནང་ལོགས་ལ་ཡ་ཆ་རྐྱེན་མེད་དུ་མི་རུང་བ་གཉིས་པ་དེ་གོ་སྐབས་གཅིག་པ་དགོས་རེད། སུ་ཡིན་པ་ཡིན་ན་དཔེར་ན་ང་རང་ཚོ་དེ་བོ་སི་ཊོན་གྱི་སྤྱི་འཐུས་ཀྱི་མི་མང་ཡིན་ན་མི་མང་དེ་གས་ཚང་མ་ས་གནས་ཀྱི་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་འདྲ་མཉམ་དགོས་རེད། གནང་གི་གནང་མ་གནང་སྐད་ཆ་ཁ་ཁ་རེད། ཡིན་ན་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་འདྲ་མཉམ་དགོས་རེད་བ། ཡིན་ན་ང་ཚོའི་ཡ་གི་ལ་གོ་སྐབས་འདྲ་མཉམ་ངས་དེ་གི་ཞུས་པ་ནང་བཞིན་ཕྱི་རྒྱལ་སྤྱི་འཐུས་ཡིན་པ་ཡིན་ན་རྒྱུན་ལས་བྱེད་ཆོག་གི་མ་རེད། རྒྱུན་ལས་ལ་ཨ་ལས་ཕྱི་རྒྱལ་སྤྱི་འཐུས་ཞིག་ནི་རྒྱ་བལ་འབྲུག་གསུམ་ལ་ཆ་བཞག་པ་ཡིན་ན་སྤྱི་འཐུས་ཀྱི་རྒྱུན་ལས་དེ་ལ་བརྒྱ་ཆ་50་ཙམ་ཅིག་འདི་རེད། ཆོས་ལུགས་སྤྱི་འཐུས་རེད། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རི་གི་ང་ཚོ་སྤྱི་འཐུས་ཡིན་པ་ཡིན་ན་རྒྱུན་ལས་ནང་ཞུགས་ཆོག་གི་མ་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་གྱི་ཐོག་ནས་ངས་འདི་གི་ཞུས་པ་ནང་བཞིན་ང་ཚོའི་དམངས་གཙོ་དེ་ཚད་ལྡན་བཟོ་དགོས་ཀྱི་ཡོད་ན་དང་པོ་སྤྱི་འཐུས་ཀྱི་སྒྲོམ་གཞི་ཁོ་རང་ད་བསམ་ཞིབ་བྱས་ཁྱེད་འགྱུར་བ་ཞེ་པོ་ཆེན་པོ་བཏང་དགོས་ཡ་ཡོད་རེད། དེའི་ནང་ལོགས་ནས་འགྱུར་བ་འགའ་ཤས་དེ་གས་དེ་འགྱུར་བ་མ་ཕྱིན་པ་ཡིན་ན་ངས་ལ་དེ་གི་ཞུས་པ་ནང་བཞིན་གནད་དོན་དེ་ཚོའི་རིགས་དེ་འགྱུར་བ་མ་ཕྱིན་པ་ཡིན་ན་ང་རང་ཚོའི་དམངས་གཙོ་ཁོ་རང་རང་ང་རང་ཚོ་གཞོན་སྐྱེས་ཚོ་བལྟས་པ་ཡིན་ནའི་རེད། འཛམ་བུ་གླིང་གིས་བལྟས་པ་ཡིན་ནའི་རེད། དམངས་གཙོ་མཚན་ཉིད་དང་མ་མཐུན་པ། དམངས་གཙོ་དོན་དང་མ་མཐུན་པ། ག་ཙམ་ཅིག་ནས་ང་རང་ཚོའི་གི་མང་ཚོགས་ཀྱི་ང་རང་ཚོའི་གཞོན་སྐྱེས་ཀྱི་ཨ་ནི་དམངས་གཙོ་ལ་མ་དགའ་བ་ཆགས་ཡ་དེ་ཉེན་ཁ་ཞེ་པོ་ཡིན་ཙང་ཁྱེད་རང་ཞུས་པ་ནང་བཞིན་འདི་ཚད་ལྡན་ཡོང་ཡ་ལ་ད་སྔོན་མ་ནང་བཞིན་ད་ང་ཚོ་ལོ་5 10 15་དུས་ཚོད་ཡོད་མ་རེད། འབྱུང་འགྱུར་གྱི་ལོ་5འི་ནང་ལོགས་ལ་ཡ་འདི་ཚོ་ད་ག་ཚོད་འགྱུར་བ་ཐེབས་ཀྱི་རེད། འགྱུར་བ་མང་ལོས་ཐེབས་ཀྱི་རེད། ག་རེ་ག་རེ་ཐེབས་ཀྱི་རེད་ཟེར་གྱི་གནས་ཚུལ་འགའ་ཤས་ཁག་པོ་ཞེ་པོ་དེ་འདྲ་ཡོད་རེད། འགའ་ཤས་དཔེར་ན་གཞོན་སྐྱེས་ཚོ་ལ་བཀའ་འདྲི་ཞུས་པ་ཡིན་ན་དཔེར་ན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་སྔོན་མ་མཐོ་རིམ་སློབ་གྲྭ་ཁག་མང་པོ་ལ་ཡ་བཀའ་འདྲི་ཞུས་ཡོད་རེད། ཁོང་ཚོ་ལ་ཡ་དཔེར་ན་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དགོས་མ་དགོས་ད་སྐད་ཆ་ཕར་བཞག་ཞུ་རོགས། ཨ་ནི་ཁོང་ཚོ་ཆོས་ལུགས་སྐད་ཆ་དྲིས་དུས་ཙམ་པ་གཞོན་སྐྱེས་ཀྱིས་ག་རེ་ལབ་ཡོད་ཟེར་ན། ཆོས་ལུགས་མེད་མཁན་བོད་པ་སུ་ཡོད་རེད་ཟེར་བ། ཡང་མིན་ན་ང་ཚོ་ཚང་མ་བླུག་དགོས་ཟེར། ང་ཚོ་ཚང་མ་བླུག་བཞག་དགོས་ཟེར་བ། ཡང་མིན་ན་སུ་ཡང་མ་བླུག་དགོས་ཟེར། དཔེར་ན་འདི་ཡང་ལམ་ཁ་གཅིག་རེད་བ། དེ་འདྲས་ལ་སོགས་པ། ད་དེ་འདྲས་ཀྱི་གནད་དོན་མང་པོ་བལྟས་ཡོང་དུས་ཙམ་པ་བསམ་གཞིག་བྱེད་པའི་སྐབས་ལ་འདི་ཚོ་ལ་དངོས་གནས་བྱས་ན་བསམ་བློ་ཏོག་ཙམ་བཏང་པ་ཡིན་ནའི་རེད་བ། འདི་ཚོ་འགྱུར་བ་མ་འགྲོ་ཡས་དང་འགྱུར་བ་མི་དགོས་ཡས་དང་ཨ་ནི་འགྱུར་བ་དགོས་ལབ་པ་ཡིན་ན་ཨ་ནི་ཁུངས་དང་རྒྱུ་མཚན་མེད་པ་དེ་རྩ་བ་ཉིད་ནས་མ་རེད། ཡིན་ནའི་ད་གྲོས་ཚོགས་གནས་བབ་ཀྱི་ཐོག་ནས་ཁག་པོ་ཡོད་རེད། ད་ཁག་པོ་ཡོད་པ་དེ་ཚང་མས་མཁྱེན་གྱི་རེད་བ། ཁྱེད་རང་ཚོ་ཁག་པོ་ཡོད་ནའི་རེད་བ། ཁག་པོ་ཡོད་བཞག་ཡས་ཀྱི་གནད་དོན་ཆགས་ཡོད་མ་རེད། དེ་འབྱུང་འགྱུར་ལོ་5འི་ནང་ལོགས་ལ་དེ་ཚོ་ད་འགུལ་སྐྱོད་ངེས་པར་དུ་བཏང་དགོས་པ་རེད། ད་ཨ་ནི་འགུལ་སྐྱོད་བཏང་ནས་འགུལ་སྐྱོད་ག་ཚོད་ཐེབས་ཀྱི་འདུག་ག་ཚོད་བར་དུ་འགྲོ་གི་འདུག་ལབ་ཡས་དེ་སྤྱི་འཐུས་དེ་ཡས་གཟིགས་ཡས་རེད། མང་ཚོགས་ཀྱིས་གཟིགས་ཡས་རེད། དེ་འདྲས་ཀྱི་སྤྱི་འཐུས་ཅིག་གིས་འབད་བརྩོན་བྱེད་ཀྱི་ཡོད་ན། དེའི་རྒྱབ་ལ་ཡ་ལྷོ་བྱང་ཨ་རིའི་མི་མང་གིས་ག་ཚོད་ཀྱི་རེད་བ་རྒྱབ་ལ་ལངས་ཐུབ་ཀྱི་འདུག་ག་ཚོད་ཀྱི་ཆ་ཤས་ལེན་ཐུབ་ཀྱི་འདུག་དེ་འདྲས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་ན། ལྷོ་བྱང་ཨ་རི་གཅིག་པོ་མ་ཡིན་པ། བོད་མི་ཡོངས་ཀྱི་བཙན་བྱོལ་ལ་ཡོད་པ་དེ་གས་ཀྱིས་ག་ཚོད་ཀྱི་མཉམ་ཞུགས་བྱེད་ཐུབ་ཀྱི་འདུག་འདི་འདྲས་ཀྱི་མཉམ་ཞུགས་ཆེན་པོ་ཅིག་ཡོད་དུས་ཙམ་པ། འཛམ་བུ་གླིང་གི་ནང་ལོགས་ལ་འདི་འདྲས་ད་འགྱུར་བ་ཐེབས་ཀྱི་ཡོད་རེད། འགྱུར་བ་འགྲོ་དགོས། ངའི་བསམ་པ་འགྱུར་བ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཅེས་ང་རང་གིས་བལྟས་ཡོང་པའི་གནད་དོན་འགའ་ཤས་ལ་ད་འགྱུར་བ་མ་འགྲོ་བའི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ཡིན་ན་དེ་ཚོ་ཡང་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱས་པ་ཙམ་གྱིས་འགྲིག་གི་མ་རེད་ད། དེ་ཚོ་ཞེ་པོ་འཆར་གཞི་སྒྲིག་དགོས་རེད། དཔེར་ན་ང་ཚོ་དེ་སྤྱི་ཟུར་ཕེབས་ཡོད་རེད། རེད་བ། ད་ག་ནང་བཞིན་འདི་ཚོ་ཡིག་ཆ་གི་ཐོག་ནས་ག་ཚོད་འབྲེལ་བ་བྱེད་དགོས་རེད། བྱས་ཙང་འདི་ཚོའི་རྒྱུ་མཚན་གྱི་ཐོག་ནས་ངས་སྔོན་མ་མང་ཚོགས་ཞུས་པའི་སྐབས་ལ། འོ་ད་འདི་དུས་ཡུན་ལོ་ལྔའི་ནང་ལ་རྒྱ་གར་ལ་བཏང་དགོས་བྱུང་ན་བཏང་གི་ཡིན་ཞུ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་འདི་ལ་གནས་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་ཁྱེད་རང་རྒྱ་གར་ལ་བཏང་གི་ལབ་ན་ཁྱེད་རང་ལྷོ་བྱང་ཨ་རིའི་སྤྱི་འཐུས་རེད། ལྷོ་བྱང་ཨ་རིའི་དཀའ་ངལ་སུས་ལྟ་གི་རེད། འདི་འདྲའི་གསུང་མཁན་ད་མང་པོ་འདུག་བ། ཡིན་ནའི། སྤྱི་ཡོངས་ཀྱི་གནས་ཚུལ་འདི་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་གིས་བརྒྱ་ཆ་100་ཐམ་པ་ལྷོ་བྱང་ཨ་རིའི་དཀའ་ངལ་འདི་རེད་དེ། ཡིན་ནའི། དུས་ཚོད་མང་པོ་ཞེ་པོ་ཅིག་ཕ་གིའི་རང་ལོགས་ས་གནས་རང་ལ་ཡ་མི་ཚེགས་མི་སྡུག་བྱས་ནས་རེད་བ། ཡིག་ཆ་རེད། འདས་པའི་ལོ་རྒྱུས་གཟིགས་དགོས་རེད། ད་ལྟའི་གནས་བབ་གཟིགས་དགོས་རེད། ད་ལྟའི་སྤྱི་འཐུས་ཕ་གིར་ཕེབས་མཁན་སྤྱི་འཐུས་45་འདི་མདོ་སྟོད་ནས་ཡིན་ན་རེད། མདོ་སྨད་ཀྱི་ཡིན་ན་རེད། ཆོས་ལུགས་ཀྱི་ཡིན་ན་རེད། ད་དེ་ཚོ་ལ་ཅིག་ང་ཚོ་མ་སོང་ནས་འགྲེལ་བཤད་བརྒྱབ་ནས་ཉེ་རུ་ཕྱིན་བྱས་གྲོགས་པོ་བཟོས་བྱས་བཀུག་ནས་གང་ལྟར་གྲོས་ཚོགས་ནང་ནས་ཐབས་འཇམ་ཞིག་འགྲོ་ཡས་ཅིག་རེད་མ་གཏོགས། འགལ་ཟླ་བྱས་བྱས་ཁ་གཏད་བཅག་སྟེ་འགྲོ་ས་ཡོད་མ་རེད་ད་ཡ་གི། བྱས་ཙང་སྤྱི་འཐུས་ཅིག་ཕ་གིར་བསྡད་ནས་ཉིན་རེ་ཉིན་རེ། སྔོན་མ་ང་ཕ་གིར་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ངག་དབང་བསམ་གྲུབ་ལགས་ཕེབས་ཡོད་རེད། ང་ཚོ་ཟས་བཅད་ངོ་རྒོལ་གྱི་དབུ་འབྱེད་མཛད་སྒོ་གནང་ཕྱིར་ཕེབས། དེ་དུས་ཙམ་པ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལངས་བསྡད་དུས་ཙམ་པ་དེ་ཕ་གིར་པེ་ལི་སི་ཐི་ནན་གྱི་མི་གཅིག་སླེབས་ནས་ལབ་སོང་། ཁྱེད་རང་ཚོ་དེ་ལོ་ལ་ཐེངས་མ་གཅིག་གཉིས་ཡོང་རེད། དོན་དག་ག་རེ་སྒྲུབ་དགོས་རེད། ང་ཚོས་ཀྱི་ཨ་རིའི་གྲོས་ཚོགས་ནང་གི་མི་གཅིག་གྲོགས་པོ་ཆགས་ཡས་ལ་ཀོ་ཧྥི་གཅིག་གི་ཆེད་དུ་ལ་མི་ལི་ཡོན་ཌོ་ལར་བཏང་གི་ཡོད་གསུང་གི་འདུག་ཉི་མ་རྟག་པར་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བསྡད་ཀྱི་ཡོད། ཚོགས་འདུ་ག་དུས་འགྲོ་བས་ན་Good morning sir, good morning sir ལབ་ཀྱི། ཟླ་བ་གཉིས་གསུམ་བཞི་ལྔ་དྲུག་ཡ་བྱེད་ཀྱི་མི་འདུག་ཡིན་ན་ཉི་མ་གཅིག་ཁོ་དཔེ་སེམས་པ་སྐྱིད་པོ་ཡོད་པའི་ཉིན་མོ་དེ་ནི་ཁོ་སྐད་ཆ་བཤད་ཇ་བཏུང་ག་མཉམ་པོ་འགྲོ་གི་འདུག་འདི་ཉིན་མོ་ནས་གྲོགས་པོ་ཆགས་རེད་ཟེར་གྱི་འདུག་ག་དེ་ནང་བཞིན་གྱི་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ཡར་ཕེབས་ཀྱི་ཡོད་ན་དངོས་གནས་སུ་ཆོད་སེམས་བརྟན་པོ། ད་ག་ནང་བཞིན་སྤྱི་འཐུས་45་ལ་གུས་བརྩི་བྱེད་ཐུབ་མཁན། སྤྱི་འཐུས་45་གི་རྒྱུ་མཚན་དྲངས་པའི་ཐོག་ནས་ཁ་གཏད་བཅག་ཐུབ་མཁན། དགོས་ས་ལ་བཤད་ཐུབ་མཁན། ལ་ཉག་རྫོགས་བཟང་བྱེད་ཐུབ་མཁན། ང་ཚོ་བོད་པའི་གཏམ་དཔེ་ལ་ཡ་དགོས་ས་ལ་ཆད་མི་དགོས་ས་ལྷག་ཟེར་གྱི་རེད་བ། དེ་འདྲས་མ་ཡིན་པ། མདོར་བསྡུས་པ་ཡིན་ན་དགོས་ངེས་ཀྱི་འགྱུར་བ་དགོས་དུས་ཙམ་པ་ཁོང་ཚོ་ལ་ག་འདྲས་འབྲེལ་བ་བྱེད་དགོས་འདུག་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་དུས་ཚོད་མང་པོ་ཞེ་པོ་ཅིག་ཕ་གིར་བཏང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རིའི་གི་སྤྱི་འཐུས་ཅིག་ཡིན་པའི་ངོ་བོ་དང་དེ་བ་གི་ཆ་རྐྱེན་ཆ་ཚང་སྒྲུབ་དགོས་ཀྱི་ཡོད་དེ་གལ་ཆེན་པོ་ཞེ་པོ་རེད་ཞུ་ཡ་དེ། ཡང་ད་ཁྱེད་རང་གི་དམངས་གཙོའི་མཚན་ལྡན་བཟོ་ཡས་ཀྱི་ལམ་ཁ་དེ་མི་ཤེས་ཡོད་མ་རེད་བསམ་གྱི་འདུག་ངས་བསམ་པ། ཐུགས་རྗེ་གནང་། དེ་ནས་དྲི་བ། གུ་རུ་སྐལ་བཟང་ལགས་ཀྱིས་ན་ཨ་ནི་ང་སྐལ་བཟང་ཡིན་འགྲོ་ད་ཚ་ཉི་མ་དེ་ལ་ཕྱིན་ཡོད། ད་ཨ་ནི་ཀརྨ་ལགས་གསུངས་ནང་བཞིན་ད་སྐལ་བཟང་ལགས་ལོ་རྒྱུས་མང་ཞིག་ཐེབས་པ་ད་མི་ཚེ་ཧྲིལ་པོ་འགྲོ་ཞིག་བོད་པའི་སྤྱི་ཚོགས་ནང་ཕྱག་ལས་མང་པོ་ཞིག་གནང་རེད། ད་ངའི་དྲི་བ་དེ་ཡིན། སྐལ་བཟང་ལགས་ད་ཉི་མ་བལ་ཡུལ་བཞུགས་དུས་ཨ་ནི་གཞོན་ནུའི་ས་གནས་གཞོན་ནུ་གི་ཚོགས་གཙོ་གནང་རེད། ས་གནས་གཞོན་ནུ་གི་ལས་འགུལ་མང་པོ་ཞིག་གནང་རེད། དེ་ནས་ཡང་རྡ་རམ་ས་ལ་ཡར་ཕེབས་བྱས་ཨ་ནི་དབུས་གཞོན་ནུ་གི་ཚོགས་གཙོ་དུས་ཡུན་གཉིས་གནང་ཡོད་བསམ་གྱི་འདུག་དེ་འདྲ་སོང་ཙང་ད་དེའི་སྐབས་ལ་གཞོན་ནུ་གི་ཚོགས་གཙོ་གནང་བའི་སྐབས་ལ་ཚོགས་གཙོ་ཡིན་ན་ཚོགས་མི་ཡིན་ན་མང་ཆེ་གི་ལངས་ཕྱོགས་དེ་རང་བཙན་རེད་བ་ལ། ད་དེ་ང་ཚོ་གི་ད་ང་སྐལ་བཟང་ལ་དྲི་བ་དེ་ཞུ་འདོད་བྱུང་སོང་། གལ་སྲིད་ད་སྐལ་བཟང་ལ་ཕལ་ཆེར་ད་སྔོན་འགྲོ་ནང་ལ་འོས་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ཕེབས་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། གལ་སྲིད་ཁྱེད་རང་སྤྱི་འཐུས་ལ་ཕེབས་པ་ཡིན་ན་ཨ་ནི་ཁྱེད་རང་གི་སྒེར་གྱི་ལངས་ཕྱོགས་དེ་ག་རེ་ཡིན་པས་ཅིག་དྲི་བ་ཡིན། ཐུགས་རྗེ་གནང་། ད་འདི་ང་ག་སོ་རེད། ལན་རྒྱབ་རི་རྒྱབ་ཚད་རྒྱབ་རི་རྒྱབ་ཚད། དཀའ་ངལ་ཞེ་པོ་ཅིག་རེད་བ། དཀའ་ངལ་དེ་མ་རེད་ག་སོ་རེད། གནད་དོན་འདི་འདྲ་རེད། དེ་གི་དེ་ངས་འདི་ལོ་རྒྱུས་འདི་སྒྲོག་སྦྱང་ཞུས་པའི་སྐབས་ལ་ཡ། ང་ཕ་གིའི་གཞོན་ནུའི་གི་ཚོགས་གཙོ་ཡིན་པའི་སྐབས་ལ། ལས་ཀ་ཆེན་པོ་གཅིག་མ་གི་རེད་དེ། མི་མང་མདུན་སྐྱོད་ཆེན་མོ་མི་ཁྲི་ཚོ་གཉིས་དང་ཕྱེད་ཀ་ཁོ་ནས་ད་དེའི་སྐབས་ཀྱི་གནས་སྟངས་འདི་ག་རེ་ཟེར་ན། དེའི་སྐབས་ཀྱི་གནས་སྟངས་འདི་ཨ་ནི་བཙན་བྱོལ་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་གནས་ཚད་མཐོ་ཤོས་འདི་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པར་དེ་དུས། གནས་ཚད་མཐོ་ཤོས། ཨ་ནི་དེ་འདྲས་ཀྱི་གནས་ཚད་མཐོ་ཤོས་ཀྱི་སྐབས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་བོད་རྒྱ་འབྲེལ་མོལ་ཆེད་དུ་ཁོར་ཡུག་བསྐྲུན་ཡས་ལ་ཨ་ནི་ང་ཚོ་ལས་འགུལ་ཞུ་གི་མེད། ཨོ་ལིམ་པིག་སྐབས་དེ་ལ། ཡིན་དུས་ཙམ་པ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་འདི་ག་ཚོད་ཆེན་པོ་ཞུས་ནས། ལས་འགུལ་འདི་ད་བཙན་བྱོལ་ནང་ལོགས་ལ་ཧ་ལམ་མ་སོང་ནས་རེད་བ། སྒྲིག་འཛུགས་གཅིག་གི་ལས་འགུལ་བྱེད་སྟངས་ལས་འགུལ་ཆེ་ཤོས་དེ་རེད། ལས་འགུལ་འདི་བྱས་པའི་གི་བརྒྱུད་རིམ་གྱི་གཞུག་ལ་ཡ། ད་དངོས་གནས་བྱས་པ་ཡིན་ན་སྒྲིག་འཛུགས་གཅིག་གིས་རང་བཙན་རྩོད་མཁན་སྒྲིག་འཛུགས་གཅིག་གིས་འདི་འདྲས་ལས་འགུལ་ཆེན་པོ་ཅིག་བྱས་ཡོང་དུས་ཙམ་པ། ད་དབུ་མའི་ལམ་ལ་ཅིག་དོ་ཕོག་རེ་ཡིན་ན་རེད། དཀའ་ངལ་ཡིན་ན་རེད། འགལ་ཟླ་འདྲ་བོ་ཅིག་ཡོང་དགོས་འདྲ་བོ་ཅིག་ད་ཡོད་རེད་བ། ད་དངོས་གནས་བཤད་ན། ཡིན་ན་འདི་ལས་འགུལ་དེ་དེ་གི་དེ་སྙན་སྒྲོན་ཞུས་པ་ནང་བཞིན་གོང་ས་མཆོག་གིས་ཕྱག་བྲིས་གནང་ཡོད་རེད། དཔེ་མ་སྲིད་ཡག་པོ་བྱུང་སོང་། ཁྱེད་རང་ཚོ་ལས་འགུལ་འདི་ལས་ཚད་ཐབས་ཇུས་ཡོད་མ་རེད། ད་ལས་འགུལ་མཚམས་འཇོག་བྱེད་རོགས་བྱེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ནམ་རྒྱུན་ཡིན་འདྲ་ཕེབས་ཀྱི་མ་རེད་བ། ག་ས་ག་ལ། ནམ་རྒྱུན་བཀའ་བློན་ཁྲི་པ་རིན་པོ་ཆེ་སོ་སོའི་ལམ་ཁ་སོ་སོ་འགྲོ་དགོས་གསུང་མཁན་ཅིག་གིས་རྡ་རམ་ས་ལ་ནས་ཆེད་དུ་མངགས་ནས་ལྡི་ལི་ལ་ཕེབས་ནས། བཀའ་ཤག་གི་ལས་ཤོག་ནང་ལོགས་ལ་ཡ་ཁྱེད་རང་ཚོ་ཞེ་པོ་ཡག་པོ་བྱུང་སོང་། བོད་མིའི་མངོན་འདོད་ཀྱི་ཐབས་ལས་འགུལ་འདི་ད་མཚམས་འཇོག་གནང་ན་འགྲིག་གི་ཡོད། ད་དེ་ལས་ལྷག་གི་སྒྲུབ་ཡས་མི་འདུག་བཀའ་ཤག་གི་ངོས་ནས་དེའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་རེད། བཀའ་ཤག་གི་རྒྱུན་ལས་གཞུང་འབྲེལ་གྱི་ཐོག་ནས་མ་གིར་བཅར་བྱས་ཁྱེད་རང་ཚོའི་ལས་འགུལ་འདི་གས་འདི་མུ་མཐུད་ནས་ལས་འགུལ་སྤེལ་ཡ་ལ་བཀའ་ཤག་གིས་རོ་གཏན་ལ་ཕབ་པའི་སྲིད་བྱུས་ཡ་མ་བཀལ་བའི་རོགས་རམ་ག་རེ་དགོས་ན་ང་ཚོས་སྤྲད་ཀྱི་ཡིན། མུ་མཐུད་གནང་རོགས་ཞེས་གསུངས་སོང་བ། ད་འདིས་ག་རེ་བསྟན་གྱི་ཡོད་རེད་ལབ་ཡིན་ན། དེའི་གཞུག་གི་གནས་ཚུལ་ད་དབུས་གཞོན་ནུ་ལྷན་ཚོགས་ཀྱིས་འགན་འདི་ག་བྱེད་པའི་སྐབས་ལ་ཡིན་ནའི་ལས་འགུལ་བྱས་པ་འདི་གས་འདི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་དབུ་མའི་ལམ་གྱི་སྲིད་བྱུས་ལ་ཕན་ཐོགས་ཀྱི་ཡོད་པ་དང་འགལ་ཟླ་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྷག་པར་དུ་རེད་བ། ང་ད་ལོ་15འི་སྔོན་ཙམ་ནས་སྤྱི་འཐུས་ལངས་ཀྱི་ཡོད་རེད། སྤྱི་འཐུས་ཅིག་ལངས་ཡོང་དུས་ཙམ་པ། ཐེ་ཚོམ་མེད་པའི་ཐོག་ནས་རེད་བ། འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ལ་ཐེ་ཚོམ་མེད་པའི་ཐོག་ནས་ཤར་བསྐྱོད་ཞུ་ཡས་དེ་མེད་དུ་མི་རུང་བའི་ཆ་རྐྱེན་ཞིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ལ་ཡིད་ཆེས་དང་ཐེ་ཚོམ་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ན་སྤྱི་འཐུས་ལ་ལངས་ཡས་ཁོ་རང་ཡོང་མ་རེད་ད། བྱས་ཙང་སྤྱི་འཐུས་ཅིག་ལངས་ཡོང་དུས་ཙམ་པ་དངོས་གནས་བྱས་ན་མང་ཚོགས་ནང་ལོགས་ལ་ཡ། ད་འདི་སྤྱི་འཐུས་ལངས་དུས་ཙམ་ད་གྲོས་ཚོགས་ནང་ལ་མང་པོ་ཞིག་ཟེར་གྱི་རེད་བ། གཅིག་རང་བཙན་གྱི། ངས་དང་པོ་ཚང་མ་ལབ་ཀྱི་ཡོད། ཡ་གའི་རང་བཙན་ལབ་མཁན་རེད་མ་གཏོགས་རང་བཙན་ཁས་ལེན་མཁན་མ་རེད་ད། རང་བཙན་གྱི་ལྟ་བ་ཡོད་མཁན་ཅིག་ཡིན་ན་བཙན་བྱོལ་འཐབ་རྩོད་ཀྱི་ནང་ལོགས་ལ་ཡ་དབུ་མའི་ལམ་ལ་དཀའ་ངལ་དང་དོ་ཕོག་དང་ཅིག་དེ་འདྲས་ཡོང་མི་སྲིད་པ་འདྲ་བོ་ཞིག་རེད། བྱས་ཙང་ངོ་ལགས་ཀྱིས་དྲི་བ་བཏང་བ་ནང་བཞིན་གྱི། འདས་པའི་ལོ་15འི་སྔ་རོལ་ནས་ངས་མི་མང་ལ་གསལ་པོ་གསལ་རྐྱང་ཞུས་བསྡད་ཡས་དེ། སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ལ་ཐེ་ཚོམ་མེད་པའི་ཐོག་ནས་རྒྱབ་སྐྱོར་དང་ཡིད་ཆེས་དང་། ཨ་ནི་དེ་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་ལ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལ་ཡིན་ན་རེད། ཐེ་ཚོམ་མེད་པའི་ཐོག་ནས་རེད་བ། གདོང་ལེན་བྱེད་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་ངེས་པར་དུ་བྱེད་ཀྱི་ཡིན་ཞུ་ཡ་དེ་རེད་ལགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆུ་ཚོད་སྒྲོལ་མ་ཡིན། ནི་ང་མོན་གྷོ་ནས་ཡིན། ཡོང་ས་མོན་གྷོ་འདོད་རྒུ་གླིང་། ནི་ངའི་དྲི་བ་འདི་ད་སྲིད་དོན་ཐོག་ནས་ང་ཡག་པོ་རྩ་ནས་ཧ་གོ་མེད་མང་པོ་ཅིག་འདི་ང་རང་རང་གི་ནོར་འཁྲུལ་རེད། ཡིན་ན་ད་དེང་སང་སྲིད་དོན་ཐོག་ནས་ག་དུས་ག་ཚོད་ཉམས་ལེན་བྱེད་ཐུབ་པ་དེ་ང་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་གནང་ལས་ཕེབས་པ་གངས་ཅན་སྙིང་པོ་བཀའ་མོལ་གནང་ཡ་གོ་སྐབས་འདུག་རག་ལས། ཨ་ནི་ངའི་དྲི་བ་འདི་དམིགས་བསལ་གྱི་ཕྱག་ལས་དཔེ་མང་པོ་གནང་ཤག་ཨ་ནི་གཞོན་སྐྱེས་འདི་ཚོ་ལ་ཁྱེད་རང་རྣམ་པ་གིས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུས་པ་དེ་ཨ་ནི་དེ་ཞབས་ཕྱི་ཞུ་ཡ་གི་སེམས་པ་ལ་ཡོད་པ་དང་པོ་ཕ་མའི་གི་བྱིན་རླབས་ཀྱི་རེད། རྒྱལ་བ་རིན་པོ་ཆེའི་བྱིན་རླབས་ད་ཡོད་པ་རེད་བ། ང་ཚོ་ཚང་མ་ལ་དེ་ཨིན་སི་པི་རེ་ཤན་དེ་ག་ནས་ཕེབས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་གཞོན་སྐྱེས་ལ་ཨ་ནི་ང་ཚོ་དེ་ལ་འདུག་བལྟས་པ་ཡིན་ན། ཁོ་རང་གི་བུ་མ་གཞི་དེ་ལ་གཞོན་སྐྱེས་རྩ་ནས་སྲིད་དོན་ཐོག་ལ་མང་པོ་ཅིག་ཕེབས་ཐུབ་ཀྱི་མི་འདུག་ཨ་ནི་དེ་ལ་ཡང་འདྲ་མི་འདྲ་ཡོད་ན་ཡང་འགའ་ཤས་ཕེབས་ཀྱི་འདུག་ཡིན་ན་ད་ད་ལྟ་དེ་ཉམས་ལེན་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ལ་ཨིན་སི་པི་རེ་ཤན་དང་གཞོན་སྐྱེས་ལ་ང་ཚོ་སེམས་ཤུགས་དང་ཨ་ནི་ང་རང་ལ་བུ་མོ་གཉིས་ཡོད། ཁོ་རང་ཚོ་ལ་ཡོད་པའི་ཡོང་ཡ་ལ་དཔེ་ཁག་པོ་ཅིག་འདུག་མཚམས་མཚམས། ཨ་ནི་འདི་ཐོག་ལ་བཀའ་མོལ་ག་རེ་གནང་ཡ་ཡོད་པ་ཅིག་འདི་ཅིག་ཞུ་རོགས་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ངའི་མི་ཚེ་ནང་ལོགས་ལ་ཡ་ཉམས་མྱོང་ཆེ་ཤོས་དེ་ད་གཞོན་སྐྱེས་ལ་ཡ་ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ལས་ཡ་དང་ལྷག་པར་དུ་སྤྱི་ཚོགས་ལ་འགན་འཁྱེར། ད་དེ་ངའི་མི་ཚེ་ནང་ལ་ད་ལས་ཀ་མང་ཤོས་དེ་བྱས་རེད། བཙན་བྱོལ་ནང་ལོགས་ལ་ཡ་དཔེར་ན་ད་ལྟ་ཡ་གའི་གཞོན་སྐྱེས་སྤྱི་འཐུས་ཡོད་པ་མང་པོ་ཅིག་ལ་ཟབ་སྦྱོང་དང་པོ་ང་ཚོས་སྤྲད་ཡོད་རེད། ག་འདྲས་བྱེད་དགོས་ཡོད་མེད་དེ་གས་དེ། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ལས་འགུལ་མང་དག་ཅིག་ངས་གོ་སྒྲིག་ཞུ། སྔོན་མ་ང་ནིའུ་ཡོག་དེ་བ་འགྲོ་བའི་སྐབས་ལ་ངས་ཕ་མ་འགའ་ཤས་ལ་ངས་ཁ་ཐུག་ལབ་གི་ཡོད། ཁྱེད་རང་ཚོ་ལ་སྤུ་གུ་ཁྱོན་ནས་མ་ཉན་མཁན་བྱུང་ན། ལོ་14 15 16ཅིག་ ཕ་མ་ལ་ཁྱོན་ནས་མ་ཉན་ནས་ཆུ་ཚོད་ཕྱེད་ཀ་སྤྲད་དང་ངས་ཏག་ཏག་བཟོ་དགོས་ལབ་ཀྱི་ཡོད་རེད་བ། ཡིན་ན་འདི་ཕ་མ་མཉམ་པོ་ཏག་ཏག་འདི་སྡུག་བསྔལ་ཡིན་འདྲ་མ་རེད། ད་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། བྱས་ཙང་། ང་ལ་ང་རང་ང་ལ་ཡ་གཞན་པ་ཚོ་ཡིན་གྱི་རེད། ངའི་ལོ་ཚོད་ཚང་མ་ཡིན་འདྲ་ཡིན་གྱི་རེད། ང་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཞེ་པོ་ཡོད་དེ་ཅིག་རྒྱལ་ཁབ་དང་སྙེ་མ་འདི་འདྲ་མ་རེད། ང་མི་ཚེ་གཅིག་ངའི་ཕ་མས་ག་དུས་ཡིན་ན་དགོང་དག་ང་ལ་སྒྲུང་བཤད་ནས། ང་ཚོ་བོད་ལ་འདི་འདྲ་རེད་ད། ང་ཚོའི་ཕ་ཐོག་ལ་འདི་འདྲ་ཡོད་ད། རྒྱ་མི་སླེབས་ནས་འདི་བྱས་སོང་ད། འདི་བྱས་སོང་ད། འདི་བྱས་སོང་ད། འདི་བྱས་སོང་། བཙན་བྱོལ་ལ་ཡོང་ནས་དཀའ་ངལ་འདི་ག་འཕྲད་སོང་། ཧི་མ་ལ་ཡའི་རི་ཕར་བརྒལ་ནས་ཡོང་པའི་སྐབས་ལ་སྤུ་གུ་འདི་འདྲས་མང་པོ་བྱས་ནས་བལ་ཡུལ་ལ་དཀའ་ངལ་འདི་ག་ཚོད་གདོང་ལེན་འདི་ག་ཚོད་བྱས། པ་ཉིན་ནས་ཉིན་སྒྲུང་བཤད་ཡོང་པའི་སྐབས་ལ་ཁྱོད་ཚོ་སེམས་ཀྱི་ནང་ལོགས་ལ་ཡ། བོད་རྒྱལ་ཁབ་མི་རིགས་བསམ་ནས་མ་བསམ་ན་སོ་སོའི་ཕ་མ་དང་སོ་སོའི་ནང་མི་དང་ཞེ་པོ་བློ་ཁོག་སླེབས་ཀྱི་རེད་ད། འདི་ཕར་ཆེ་ས་ནས་འགྲོ་དུས་ཙམ་པ་རེད་བ། ཨ་ནི་ད་དཀོན་མཆོག་གསུམ་གཅིག་ད་བྱས་ཙང་ང་འདིར་ཡོང་ཡས་དེ་ངའི་བསམ་བློ་ནང་བཞིན་ཁྱེད་རང་ཚོ་བསམ་བློ་གཅིག་པ་ཡིན་ཙང་ང་ཚོ་མཉམ་པོ་བྱེད་དགོས་ཟེར་འདི་རེད་བ་ད། བྱས་ཙང་སྤུ་གུ་ལ་དང་པོ་གལ་ཆེ་ཤོས་དེ་ནང་ནས་རང་རེད་བ། གཅིག་སྣང་བ་སྐྱིད་སྐྱིད་སྐད་ཆ་མ་ཡིན་པ་སྔོན་མ་དཀའ་ངལ་ག་ཚོད་ཤོར་ཡོད་རེད། བོད་ལ་ང་ཚོའི་ཕ་མ་ཕ་ཐོག་སྤུན་ཐོག་ག་འདྲས་བསྡད་ཡོད་རེད། བཙན་བྱོལ་ལ་ཡོང་ནས་དཀའ་ངལ་ག་རེ་འཕྲད་སོང་། ད་ལྟ་དཀའ་ངལ་ག་རེ་ཡོད་རེད། ད་ལྟ་དཀའ་ངལ་ག་ད་ལྟ་ག་རེ་ཡོད་ན་མེད་ན་དཀའ་ངལ་ག་རེ་རེད། མ་འོངས་པ་དཀའ་ངལ་ག་རེ་འཕྲད་ཀྱི་རེད། ཨ་ནི་ཁྱེད་རང་ལ་འཛམ་བུ་གླིང་ད་བཞག་ཤོག་ཨ་ལས་ཕ་མ་ལ་ཁྱེད་རང་དྲིན་གཟོ་ཡ་ལ་ལས་ཀ་ག་རེ་བྱེད་དགོས་རེད་ཟེར། དཔེར་ན་ངས་ད་བུ་ཆུང་ཤོས་དེ་རེད་བ། ངས་ཁྱེད་རང་དཔེ་མཚོན་ཞུ། ངའི་བུ་ཆུང་ཤོས་དེ་ཨ་རིའི་འཚར་ལོངས་བྱེད་རྒྱུ་རེད། གཟའ་ཉི་མ་སློབ་གྲྭ་ཕྱིན་པ་རེད། ཨ་རིའི་ནང་ལོགས་ལ་མཐོ་རིམ་སློབ་གྲྭ་ཡག་ཤོས་དེ་ནས་ཐོན་རྒྱུ་རེད། སི་ཊན་ཧྥོར་ནས་ཐོན་རྒྱུ་རེད། ཁོ་རང་ལས་ཀ་ཚད་ལྡན་ཡོད་རེད། ཡིན་ནའི་ང་ཚོས་རྟག་པར་རེ་ཞིག་ཁོ་རང་ལ་ལབ་ཡས་དེ། ཁྱེད་རང་བོད་སྐད་རྒྱབ་ཡས་དང་བོད་པའི་སྤྱི་ཚོགས་ནང་འགྲོ་མ་ཐུབ་ན། ང་ཚོ་ལ་ཁེ་ཁུ་ཅིག་ཁེ་ཡོད་མ་རེད་ད་ཟེར་ངོ་མས། ཨ་རིའི་ནང་ལོགས་གཞོན་སྐྱེས་ལས་ཀ་ནི་ཚང་མས་བྱེད་ཀྱི་རེད་ལབ་ཡོད་རེད་བ། འགའ་ཤས་ཌོ་ལར་50་བསགས་ཀྱི་རེད། འགའ་ཤས་100་ཟེར་འདི་ད་གཅིག་པ་རེད། ཁྱད་ཡག་ཁྱད་ཡོད་མ་རེད། ཁྱེད་རང་ལ་བོད་སྐད་ཅིག་རྒྱབ་ཡས་ཡོད་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་བུ་དེ་བོད་སྐད་རྒྱབ་ཀྱི་འདུག་ད་བོད་ཡིག་ཞིག་བོད་པའི་སྤྱི་ཚོགས་ནང་འགྲོ་ཐུབ་ཀྱི་འདུག་བོད་པ་བསམ་ཤེས་བྱེད་ཐུབ་ལབ་ཀྱི་ཉིན་མོ་དེ་ཨ་ནི་ང་ཚོ་ཕ་མའི་དྲིན་ལན་འདི་གསབ་ཚར་བ་རེད། ཁྱེད་རང་ང་ཚོ་སྒུག་ཡས་འདི་མི་ཞིག་ཡོད་མ་རེད་ད། དེ་སྤུ་གུ་ཚོ་ལ་ལབ་ན་སྤུ་གུ་ཚོ་མགོ་ཚོས་ཀྱི་རེད་ད། དེ་གིས་ང་དེ་ནང་མི་འགའ་ཤས་ཀྱི་རེད་བ། དེ་བུ་མོ་གཉིས་གསུམ་ཐུག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བ། ང་རང་ཚོ་དེ་ལ་ནང་བོད་སྐད་རྒྱག་མཁན་དཔེ་མང་པོ་འདུག་བ། སྤུ་གུ་ཚོ་ལ་འདི་གང་ལྟར་ག་ལབ་དགོས་རེད་ད། དཀོན་མཆོག་ཕ་མས་ཀྱི་ཡག་པོ་ཡིན་པས་ཡིན་ར་ཡག་ང་ཚོ་ཡག་པོ་མ་རེད་བ། ང་པོར་ལེན་ལ་ང་སློབ་གྲྭ་ལ་བསླབ་པའི་སྐབས་ལ་འཛིན་གྲྭ་བསླབ་པའི་སྐབས་ལ་འཛིན་གྲྭ་ལ་ཕ་མ་ཕྱུག་པོ་ཡིན་འདྲ་གི་བུ་ཡོད་རེད། སྤུ་གུ་ཡོད་རེད། ཁོ་ཚོ་ཕྱུག་པོ་སྣང་བ་ཞེ་པོ་བྱེད་ཀྱི་འདུག་ངས་ཁོ་ཚོ་ལབ་ཀྱི་ཡོད། ཕ་མ་དང་སྐད་ཆ་བྱས་ནས་རེད་ད། ད་ག་ཟེ་མ་རེད། ཕ་མ་དང་སྐད་ཆ་བྱས་ནས་ངོ་ལ་ནི། ཁྱེད་རང་ཕྱུག་པོ་ཞེ་པོ་ཡིན་བསམ་གྱི་འདུག་བས། ངེད་རང་ཁྱེད་རང་གི་པཱ་ལགས་དང་ང་ཚོ་པཱ་ང་ཚོའི་སྐབས་ལ་ཡང་རྐང་རྗེན་མ་དུག་ལོག་གོན་ཡས་མེད། ཁ་ལག་ཟ་ཡས་མེད་ནི་རྒྱ་གར་ལ་ལོ་མང་པོ་སྐྱེལ་ཡས་རེད་ད་ཟེར་ལབ་ཀྱི་ཡོད། ཁོ་འཇོམས་བྱེད་ཀྱི་འདུག་ནི་དངོས་ཡོད་གནས་ཚུལ་རེད་བ། དེ་ཁོ་མ་རེད་ད། ཕྱུག་པོ་ཁྱེད་མི་འདུག་བ། འདི་ཆགས་སྐྱོར་ད། བྱས་ཙང་ང་ཚོའི་སྤུ་གུ་ལ་ཡང་དངོས་གནས་གསུམ་བོད་ལ་གི་ལོ་རྒྱུས། ད་ལྟའི་ལོ་རྒྱུས། མ་འོངས་པ་དཀའ་ངལ། ཕ་མའི་རེ་བ་ག་རེ་གལ་ཆེ་ཤོས་དེ་ག་རེ་ཡོད་མེད་ཁྱེད་རང་གསུངས་དང་རེད་བ། ཨ་ནི་ག་ལེ་ག་ལེ་བོད་པའི་སྤྱི་ཚོགས་ལ་སླེབས་ཀྱི་རེད། ཨ་ནི་ག་ལེ་ག་ལེ་དབྱིངས་ཁོ་རང་ཁོ་རང་ཧ་གོ་གི་རེད། དཔེར་ན་ང་ཚོ་དེ་བུ་བལ་ཕེབས་འདུག་བ། ཁོ་རང་འདྲ་བོ་ཅིག་དེ་བདུན་ཡོད་ན། སྤུ་གུ་བདུན་ཡོད་ན། ཁོ་རང་བོད་སྐད་ཡག་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། མཇིང་པ་ཁོ་རང་མཐོ་ལོས་བཀྱག་ཡ་ཁག་ཁག་རེད། དེ་འདྲས་ཀྱི་དབྱིངས་དེ་གིས་ཨ་ནི་མ་འོངས་པ་མང་རུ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 ་ཡོང་གི་རེད། བྱས་ཙང་། ད་འདི་འདུག་བལྟས་ན་ད་ལས་ཀ་ཆུང་ཆུང་འདྲ་བོ་ཞིག་འདུག་བ། ཡིན་ནའི་གོམ་པ་དཔེ་ཆེན་པོ་རེད་ཤག་བྱས་ཙང་སྤུ་གུ་ཚོ་མཉམ་པོ་ཡོང་ཡས་ཁྲིད་ཡོད། སྤྱིར་བཏང་ཕྱི་རྒྱལ་ད་མང་པོ་གསུང་གི་རེད་བ། སྤུ་གུ་ལ་འདི་འདྲས་བྱེད་ཆོག་གི་མ་རེད། དེ་བ་ལུགས་སྲོལ་ཅིག་ཁ་ཁ་ཡི་འབྱོར་བ་འགྲོ་སྟངས་དེ། ཡིན་ནའི་ང་ཚོའི་གི་སྤུ་གུ་ལ་འདི་བྱས་དེ་གང་ལྟར་ནང་ནས་ཕ་མ་ཚོས་བོད་པའི་ཆོས་དང་རིག་གཞུང་འདི་ག་འདྲས་ཡིན་མིན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན། ང་ཚོའི་བོད་པ་ཟེར་མཁན་དེ་མི་རིགས་གཞན་པ་དང་མ་འདྲ་བ་ང་ཚོ་ག་རེ་ཡིན་མིན། དཔེར་ན། ང་ཚོས་ངས་སྤུ་གུ་ཚོ་ལབ་ཀྱི་ཡོད། ཨ་རི་ལ་ཡོད་པའི་གི་ཁོང་ཚོ་འདི་གས་དེ་མི་ཚེ་ནང་ལ་མི་ཚེ་སྐྱིད་པོ་སྐྱེལ་ཡས་དང་། དངུལ་ཡག་པོ་བསགས་ཡས་དང་། ཨ་ནི་སྤྱི་ཚོགས་ནང་འདི་ཡོང་ཡས་མི་ཞིག་ཁོང་ཚོ་ལས་ཀ་ཡོད་མ་རེད་ད། ང་ཚོ་འདི་གཅིག་པོ་མ་རེད་ད། རྒྱལ་ཁབ་གཅིག་གི་ལོ་རྒྱུས་བྲིས་ཡས་ཀྱི་གོ་སྐབས་ཡོད་རེད་ད། ཁྱེད་རང་འཇོན་གྱི་ཡོད་ན། ངས་སྤུ་གུ་ཚོ་ལབ་ཀྱི་ཡོད། ང་སྤྱི་འཐུས་ལངས་ཀྱི་འདུག་བ་ཟེར་བ། ང་སྤྱི་འཐུས་ཆགས་པའི་ཉིན་མོ་དེ་ངའི་སྤུ་གུ་ཁྱེད་རང་ཚོ་ལ་སྤྱི་འཐུས་ཀྱི་སྤུ་གུ་རེད་ལབ་དུས་ཁྱེད་འདི་ག་ཁྱད་པར་འགྲོ་གི་རེད་ཟེར་བ། ཁྱེད་རང་ཚོ་ད་དེ་ལས་ལྷག་ག་མ་འོངས་པ་ག་རེ་ག་རེ་ལོ་རྒྱུས་བྲིས་ཡས་ཡོང་མཁན་གྱི་མི་རེད། གཞན་པ་དང་འདྲ་གི་མ་རེད་ད། གཟི་བརྗིད་ཞེ་པོ་རེད། འགན་འཁྱེར་དགོས་རེད། ད་དེ་ཕ་མ་ཚོས་སྤུ་གུ་ལ་ཞེ་པོ་ཅིག་འདི་གལ་ཆེན་པོ་རེད་ཤག་ཏན་ཏན་ཡག་པོ་ཡོང་གི་རེད། འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། གྲ་སྒྲིག་བྱེད་མཁན་དང་སྐལ་བཟང་ལགས་ཚང་མའི་གི་ཚབ་ཞུས་བྱས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་གཅིག་ཞུ་རྒྱུ། ཁ་སང་ཊོ་རོན་ཊོ་ལ་ཡ་དྲི་བ་ཞིག་བཏང་གནང་སོང་། ཁྱེད་རང་གིས་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་འདུག་རེད་བ། ལོ་ལྔ་ནང་ལོགས་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་ག་འདྲས་ཧ་གོ་གི་རེད་གསུང་གི་འདུག་རེད་བ། བྱས་ཙང་ངས་ཁྱེད་རང་ཚོ་མང་ཚོགས་ལ་ཞུ་ཡ་ལ་ཡ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་གོ་སྐབས་བྱུང་བ་ཡིན་ན། ལོ་ལྔ་སྒུག་དགོས་མ་རེད་ཞུས་མིན། ལོ་དང་པོ་ནས་ཧ་གོ་གི་རེད་ཞུས་མིན། བྱས་ཙང་ད་རིང་རྣམ་པ་ཚོ་འདི་མཇལ་བའི་སྐབས་ལ། ང་སྤྱི་འཐུས་ཀྱི་གོ་སྐབས་རག་ན། ང་སྤྱི་འཐུས་བྱེད་ཡས་ཀྱི་གོ་སྐབས་རག་ན་རེད་ད། ངས་ཁས་ལེན་ཞུས་པ་ནང་བཞིན་ལོ་གཅིག་གི་མཚམས་ལ་ཡང་བསྐྱར་དེ་བཅར་གྱི་ཡིན། འདི་དུས་ཨ་ནི་ད་ངས་ད་ལྟ་རེད་བ། ད་ལྟ་ཁས་ལེན་བྱས་པ་ནང་བཞིན་ཁ་རྒྱག་པ་མེད་ན་འདི་དུས་ད་ལྟ་ཆོག་རེད་བ། རྣམ་པ་ཚོས་གཟིགས་ཆོག་རེད། ངས་བསྟན་ཆོག་རེད་བ། འོ་འདི་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་བླ་མེད་བཀའ་དྲིན་ཆེ། མི་མང་ཕེབས་མཁན་དང་ཚང་མ་མཉམ་པོ་སྐུ་པར་ཅིག་ འགྲིག་རེད། འགྲིག་རེད། མི་མང་ཚོ་བཀའ་དྲིན་ལགས། ཨ་ནི་རྣམ་པ་ཚོ་དེ་ང་ཚོ་སྐལ་བཟང་ལགས་དང་ཅིག་འདྲ་པར་ཅིག་སྐྱོན་གནང་གི་ན་ཡར་ཕེབས་པ་ཅིག་ཞུ་ཡ་ཡིན། སྤྱི་འཐུས་ལྷན་རྒྱས་སྐལ་བཟང་ལགས་ང་ཚོ་ཚང་མ།